སུ་ལ་ཆགས། ག་འདྲ་སྙིང་རྗེ་མོ་འདུག་མེ་གི་ཆུ་དེ། Den mal voller. Oh mein Gott. Also selbst ist immer schön. Wasserauen. རེ་རེ་དེ་དེ་བར་དུ་འགྲོ་གི་རེད་ད། འོན་ཏེ་དེ་བར་ནོ་དེ་འདུག་ཨ། Wasserauen བར་དུ་རེ་རེ་འགྲོ་གི་འདུག་དེ་ལ་མོ་ཊ་བཞག་ན་དེ་ལིཕ་ནང་ཡར་འགྲོ་ངེས་ཡིན་ན། ཨེ་པི་ནའོ། དེ་ནས་ཤར་རྒྱག་ཡི་གེ་སྐྱེ་གི་རེད་ལ། ཉི་མ་ང་ཚོ་ཡི་གེ་འགྲོ་ཡིན་པ། དེ་འདུག་ཡི་གེ་མི་ཞིག་འདུག So schöne Farbe, hey. 10 vor 11. 10 vor 11 sind wir jetzt losgegangen. Etwa eine Stunde haben wir gehabt, gell? Von daheim aus. Wir haben da mit dem Auto. Ungefähr. Okay. Einfach richtig. ཨ་ཞུ་བི་ཌིའོ་ཐམས་ཅད་ཏེས་ཏེས་རྒྱབ་ཀྱི་རྒྱབ་ཀྱི་བྱེད། Autobahn Richtung St. Gallen, raus bei Appenzell. Ja. Richtung Appenzell, Herisau. དཔེ་སྙིང་རྗེ་མོ་འདུག་སེ། ཨ་མོ། འདི་ཚོ་ལས་ལ་ཏིས་གྲང་ཏིང་ཅིག་འདུག་Ich kann gar nicht aufhören zu filmen. So schön. Immer schön. Herbst, Winter, Sommer. ག་དུས་འགྲོ་ནས་རོ་སྙིང་རྗེ་པོ་མཐོང་གི་འདུག་ས་ཆ་དེ། Jetzt machen wir da Seerundweg. Ich weiß nicht, wie lange das geht. Nicht mal etwa eine halbe Stunde, habe ich gemeint. Seerundgang. Und dann machen wir dort irgendwo kleine Mittagpause. Genau, geh mal, Della. Nach dem Hügeli. Oh, ཡི་གེ་གང་འདི་སྟེ། རྒྱབ་ལོགས་དེ་སེ་མཐོང་གི་འདུག Wir sind jetzt bald da. ཨ་མ་སྙིང་རྗེ་ལ། Sind wir schon ein paar Mal schon da gewesen? Wie viel Mal sind wir jetzt da gewesen? Fünfte Mal, glaub. ཐེངས་མ་ལྔ་ཙམ་འགྲོ་ཚར་རེད། ཡིན་ནའི་སེ་ཕ་གི་ག་དུས་ལྟ་ནས་དཔེ་སྙིང་རྗེ་མོ། ད་ད་རིང་འདི་སེ་འདི་བྱས་མ་སྤེག་ལས་མཐོང་ཡིན་ས་མ་རེད། ཉི་མ་མི་འདུག་ཨ། ཡི་གེ་སྟེང་པ་ཚང་མ་བཀག་ཨོ་ཧོ་ཧོ། ག་འདྲ་སྙིང་རྗེ་མོ་འདུག་མེ་གི་ཆུ་འདི། འདི་ལྟ། དཔེ་སྙིང་རྗེ་མོ་རེད། ཐེངས་མ་མང་པོ་སླེབས་ཚར་ཡིན་ང་ཚོ་དེ་ལ། Mal die schöne Farbe. Ei, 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 ei. Die Ruhe. Jetzt ist alle Leute verteilt. Vorher haben wir so viele Leute gesehen. Gell, und die Leute sind alle schon verteilt. མི་ག་ཚོད་ཤོད་ན་མང་པོ་ཡོད་ནའི་རེད་བ། འདི་སྒང་དེ་སླེབས་ཚར་ན་ཚང་མ་ཁ་ཁྲམ་བྱས། ཞེ་དྲག་མཐོང་ཡ་མི་འདུག་དེ་ནས་ཕར་ཆ་ཚང་སྐོར་རྒྱག་འགྲོ་ཡ་རེད། དེ་ནས་ཕར། དེ། Jetzt sehen wir Spiegelung. ད་མི་རར་སེ་ད་མཐོང་གི་འདུག་ད་དེ་ཆུ་ནང་བྲག་ཚང་མ། My God, དེ་སྙིང་རྗེ་ལ། Jetzt sehen wir Säntis. Jetzt ist Schluss, dort ist die Himmelsleiter. Ja. Mein Gott, wenn du überlegst, wir sind ja mal dort gewesen. Du bist schon das zweite Mal dort gewesen. Und da haben wir sogar runtergelaufen. Mein Gott, runterlaufen will ich nicht. Hoch und runter. Hoch ist schon genug. Genug, hä? Säntis་ལ་དགེ་ལེགས་ཞོན་འགྲོ་གོ་ར་ནམ་རྒྱུན། ཁ་སང་ང་ཚོ་ཐེངས་མ་གཅིག་གོམ་པ་རྒྱག་འགྲོ་ཡིན། ཨ་མ་ཞེ་ན་ར་ཞིག་འདུག་ད་དེ་དངོས་གནས་Herausforderung་རེད་ཤག་ཞེ་ན་ཡ་ཚ་སོ་འདུག་ད་ང་ཚོ་སེ་དེ་ཕྱེད་ཀ་སྐོར་རྒྱག་ཚར་སོང་། ཚོན་མདོག་ཚོན་མདོག་बाप रे། ཨོ་སི་འགྲོ་འདུག་ད་བས། Dort, wo wir haben wollen sitzen, ist jetzt gerade besetzt. Jetzt gehen wir doch im Restaurant. Hä? Komm mit, und Platz mit da. Schauen wir schnell. Plätzchen. དེ་ཆ་ག་དེ་སྤང་ཁ་འདྲ་བོ་མཐོང་གི་འདུག་སྤང་ཁ་མ་རེད་ད་ཆུ། དེ་ཡག་པོ་མི་འདུག་དེ་ས། འོ་དེ་ལས་ཀླ་སི་འདུག Wieder verschließbar. གནམ་གཤིས་ཉེ་དྲང་པོ་བཤད་པར་ཕེག་ཊི་དེར་ད་རིང་འགྲོ་ཡ་དེ་པར་ཕེག་ཊི། ཉི་མ་གཅིག་འགྲོ་ཡི་ཚ་བ་ལ་ཚ་བ་ལ། ད་རུང་ང་ཚོ་ཡ་ཨེ་ཤར་ལ་འཛེགས་ཡིན་པ། ཤི་རོ་ཆེས། ད་རིང་ང་ཚོ་འདིར་ད། ལིམ་ད་ཤུགས་རྐྱེན་འགྲོ་ཡ་མ་རེད་དེ་ངལ་གསོ་རྒྱབ། ཡུན་རིང་པོ་རྗེས་ལ་ང་ཚོ་འགྲོ་གི་རེད་ད་རེད། Schweinsee, ཧེར་ཕུར་དག་སན་ཏིས་ཏེས་ཐུང་གུ་དེ་གི་གང་དེ་ལ། ད་ཁ་ལག་ཟ་ཚར་ཡིན་རོ། ད་འགྲོ་ཡ་ཡིན་ད། ཡུན་རིང་པོ་མེད་གི་དེ་ནས་ཡང་ཏིས་གྲང་མོ་རབ་ཞིག་འདུག་སའིཌ་གཞན་དག་ལ་མི་ཞིག་འདུག་ཀ་ལར། Ah, nein, retour. Aber andere Weg, oder? Steinweg. ལགས་རེད། ད་ང་ཚོ་མར་སྐོར་ར་ཞིག་རྒྱག་པ་ད་ལོག་འགྲོ་ཡ་ལ། ད་གིན་ཕ་ནས་ཚུར་འཛེགས་ལས་རོ་ཤིང་ནགས་ནས། ད་མར་བ་སར་ཨའུན་ལ་སྐར་མ་50་འགོར་གི་རེད་ལ་ཤ། མོལ། ད་སི་ཊར་ཊི། ཨོ་ཁེ། བ་སར་ཨའུན་ལ་སྐར་མ་50་འགོར་གི་ལ་དེ་བྲིས་འདུག་ནས་ང་ཚོ་དེ་མགྱོགས་པོ་སླེབས་རེད་ལ་སྟ་ཧ་མེད་ད། ཁོ་རང་མགྱོགས་པོ་ཞེ་དྲག་ཕན་ཐོགས་འདུག་བ་ནང་མ། ओ, तूफान आने वाला है। ད་རེས་ངའི་བི་ལོག་འདི་ལ་སུད་སི་སྐད་ཀྱང་ཏོག་ཙམ་བཤད་ཡིན། གང་ཕྱིར་ལབ་ན་ཕྱི་རྒྱལ་ལ་ལྟ་མཁན་མང་པོ་འདུག་སུད་སི་ལ། Ja, weisst, da kommt noch Hüttli. Da tun wir übernachten. Nicht? Ich finde es mega schön, ey. Mega schön. Ja, herzig. ཨེ་ཤར། ཨེ་ཤར། ཉི་མ་ང་ཚོ་མི་ནི་ཡར་འཛེགས་སླེབས་ནས་དེ་ནས་ཡར་འཛེགས་ཡིན་པ། དེ་དུས་བི་ཌིའོ་ཞིག་བཟོས་རེད། ནས་དེ་བི་ཌིའོ་དེ་གཟིགས་རྒྱུ་ཡིན་ན་གཟིགས་རོགས་གནང་། ལིང་ནང་བཞག་ཡིན། ད་རེས་ང་ཚོ་དེ་ཆུ་དེ་ལ་སྐོར་ར་ཞིག་རྒྱག་རེད། དེ་ག་རེ་ལབ་འདུག་ཞིག་ལྟ་འོ། ཨེ་ཤར་ལ་འགྲོ་ན་ཆུ་ཚོད་1་དང་སྐར་མ་20་འགོར་གི་འདུག་ཨ། ཨ་ཕ། བཀྲ་ཤིས་བདེ་ལེགས། བོད་པ་རེད་ད། བོད་པ་ཡིན་ན་མིན་ན་ཧ་གོ་མི་འདུག་ད་དེ་ས། བཀྲ་ཤིས་བདེ་ལེགས། ཡར་ཕེབས་ཡིན་པས། ཡིན་ཡ་ཡིན། ཕ་གི་དཔེ་སྐྱིད་པོ་འདུག་ཆུ་རྩ་ལ། ལགས་སེ། འཛེགས་མ་རེད། ད་ང་ཚོ་མར་ལོག་འགྲོ་ཡ་ཡིན། རེད་དཔེ་ལས་སླ་པོ་ད་འཛེགས་མ་རེད། ད་སླེབས་ཚར་བ་དང་གཅིག་པ་རེད། ཆུ་ཚོད་2་ཙམ་དུ་མི་འདུག་ད། དེ་ཆུང་ཆུང་དེ་འཛེགས་རོགས་ཨ་ནི་ཡར་སླེབས་ཚར། ཨ་ནི་ཆུ་ལེན་རོགས་དཔེ་སྙིང་རྗེ་མོ། Okay, bye. Ja, viel Spaß, ciao, ciao. སྙིང་རྗེ་ལ་བོད་པ་ཐུག་སོང་། དེ་ནས་ཡར་འཛེགས་འགྲོ་རེད་ཨེ་ཤར་འགྲོ་ན། མི་མང་ཆེ་གིས་ལམ་ཁ་འདི་འགྲོ་ན་ལས་སླ་པོ་རེད་བསམ་ཡོད། དེ་ནས་ཡར་འདམ་ལ་ཡོང་གི་འདུག་ཨ། དཀའ་ལས་ཡོད་རེད། འདི་ལ་འདི་ཡ་ཡོད་ནག་པོ་རེད། ལ་ཡོད་ཤི་ན་ཚ་པོ་རེད། Which is fine, but it's about those people, those people who graduated. So, འདི་དཔེ་ཤི་ན་ཚ་པོ་རེད་ད། འདི་ལའོ་སི་འདི་དཔེ་ཤི་ན་ཚ་པོ་རེད། ནག་པོ་རེད། ཡང་ཁ་ཤས་སྤུ་གུ་ཁ་ཅིག་འདི་སི་ཊྲོ་ལར་ཁྲིད་ནས་ཡོང་གི་འདུག་ཨ། དཀའ་ལས་ལ་དེ། ད་ནང་མི། བོད་པ་ནང་མི་ཞིག་མཐོང་སོང་། ཁོང་ཚོས་དཀའ་ལས་ཁག་དེ་ཞིག་སྙིང་རྗེ། འགྲོ་མྱོང་ཡོད་ས་མ་རེད། ཐག་རིང་ད་འདོད་ཡ་འཛེགས་འོས་མེད་སྐད་ཆ་དྲིས་སོང་། ཨ་མ་མ་མ། དེ་གཅིག་བཏང་ད། དེ་དེ། Viel Glück bringe ich dir ད་རེས། ཀྲོག་ཀྲོག་དེ་འདྲ་རྒྱང་སྐྱོད་དེ་འདྲ་མང་པོ་མཐོང་སོང་། Wir sind schon unten. Wie lang ist das gegangen etwa? Nein, 20 Minuten etwa. Danke. མང་པོ་ད་ག་མེད། ད་ཏེས་ག་ལེ་ག་ལེ་འགྲོ། ཨེན་ཇོའི་བྱེད་ཀྱི་བྱེད་ཀྱི་བི་ཌིའོ་ཏེས་རྒྱབ་པ་ཏེས་རྒྱབ། Gratis Wasser. Hoffen wir, dass vom Berg kommt. Himalaya-Wasser. དེ་ཆོ་གཅིག་ལ་སྒོར་མོ་400་འོ་ད་ཟ་བ་ན། ཐོན་སྲིད། ཆུ་ཕི་རེཤ། ཨ་མ་པེ་ར་གླའི་ཌིང་བྱེད་མཁན་ཚོ་དེ་ག་ལ། So, das war's dann. Jetzt sind wir bald da. Vielleicht nehmen wir etwas, gell? Restaurant. Vielleicht, ja. Bierli oder so. Sagen wir ciao. Tschüss. Tschüss. So, ciao. Subscribe, share. Oh ja, that's good. Das hast du schön gesagt. Oh. Fein, fein. ཞིམ་མདོག་ཧོ་ཙ་ས་རེད། ཨ་སོ། ལམ་ཁ་འདི་ལ་འགྲོ་ན་ཆུ་ཚོད་1། ལམ་ཁ་འདི་ང་ཚོ་འགྲོ་ས་འདི་སྒང་འགྲོ་ན་1་དང་25། ད། 25 Minuten länger. དེ་ནི་ཡ་ཡུན་རིང་ང་ཚོ་འགྲོ་ས་དེ་རེད་ལམ་ཁ། ང་ཚོ་ཡིན་ནས་ད་རང་ཞོགས་ཀས་ང་ཚོ་གཅིག་ཕ་ནས་འགྲོ་ཡིན། ང་ཚོ་མོ་ཊ་བཞག་ས་ནས་ཕྱིན་ཡ་རྫ་ཡིན་པ། ཨ་ལས་སོ། ངེད་ཀྱི་ཕོན་གྱི་བེ་ཊི་རི་དེ་ཏག་ཏག་རྫོགས། སྤེར་ལི། ཟ་ཁང་འདི་སྙིང་རྗེ་དྲགས་མཐོང་གི་འདི་ནས་ལྟ་རོགས།